ལགས་སོ། ད་ད་ལྟ་ང་ཚོ་ལྷ་ས་གི་ནོར་བུ་གླིང་ཁ་ལ་སླེབས་སོང་། ནོར་བུ་གླིང་ཁ་གི་ད་ཨ་ནི་ཕོ་བྲང་ལ་སླེབས་སོང་། ད་ནོར་བུ་གླིང་ཁ་ཨ་འདྲ་སྙིང་རྗེ་བོ་འདུག་ས་ཆ་ཚང་མ་དཔེ་ག་རེ་ལབ་དགོས་རེད། ལྷོད་ལྷོད། ཨ་ནི་མི་དེ་ཚོ་གི་པར་རྒྱབ། ཨ་ནི་ལྷོད་ལྷོད་ཅིག་ང་ཚོ་པར་རྒྱབ་ཚར་ཡིན་པ། འོ་དེ་འདྲ་བྱས་ནས་ཨ་ནི་ནོར་བུ་གླིང་ཁ་གི་དེ་མེ་ཏོག་དེ་ཚོ་ཨ་འདྲ་སྙིང་རྗེ་བོ་འདུག་ཨ་འདྲ་བྱས་ནས་ཨ་ནི་ངས་འཁྱུག་སྟན་གོ་ཕྱི་ལོགས་ལ་དེ་འདྲ་སྐོར་ར་འདྲ་བོ་ཅིག་བརྒྱབ། འོ་དེ་འདྲ་རེད་ཤག་ད་ནོར་བུ་གླིང་ཁ་ལ་ཨ་ནི་མེ་ཏོག་དེ་འདྲ་ཆུ་དེ་འདྲ་water fountain ཆུ་དེ་འདྲ་འདུག་ར། ཨ་ནི་ཆུ་དེ་ཚོ་ཨ་འདྲ་སྙིང་རྗེ་བོ་འདུག་ངས་ཁྱེད་རང་ཚོ་walking through ནས་ཅིག་བསྟན་དགོས་དེ། དེ་ལྟར་ནོར་བུ་གླིང་ཁ་གི་དེ་ཕོ་བྲང་ཨ་འདྲ་སྙིང་རྗེ་བོ་འདུག་དེ། ཨ་ནི་མར་འགྲོ་གི་ཡོད། ཨ་མ་ཚང་མ་དེ་ནས་ཡང་མཆོད་མཇལ་ལ་ཡོང་གི་འདུག་རོགས་པ་ཚང་མ་དེ་ནས་ཕར་འགྲོ་ཚར་སོང་། པར་རྒྱབ་ཨ་འདྲ་བྱས་ནས་མི་འདི། རྒྱལ་སྒོ། དེ་ནས་མར་ང་ཚོ་འགྲོ་གི་འདུག་ད་དེ་ལ་མ་གཞི་འགྲོ་ས་དཔེ་མང་པོ་འདུག་ཁོང་ཚོ་ག་ས་ནས་ག་བ་ནས་ག་བ་འགྲོ་ཡིན་ཧ་གོ་མ་སོང་། དེ་ནས་ཡ་དེ་འདྲ་འགྲོ་ས་འདུག་དེ། ད་དེ་ནས་འགྲོ་གི་མར་ཕར་ཕྱོགས་དེ། རྒྱལ་སྒོ་འདུག་བ། དེ་རྒྱལ་སྒོ་འདྲ་སྙིང་རྗེ་བོ་འདུག་རྒྱལ་སྒོ་ནས་མར་དོན་འགྲོ་དགོས་ར། ནི་ཁོང་ཚོ། ནི་རོགས་པ་དེ་ཚོ་ག་བ་སླེབས་འདུག་ད། ནོར་བུ་གླིང་ཁ་གི་མེ་ཏོག་ལྡུམ་རའི་ནང་ལ། ཁོང་ཚོ་ག་བ་འདུག་འོ་ད་དེ་ལ་ཡང་དེ་ཕོ་བྲང་འདྲ་སྙན་པོ་ཞིག་འདུག་འདྲ་སྙན་པོ་ཞིག་འདུག་ད་ཁོང་ཚོ་རོགས་པ་དེ་ཚོ་མར་སྒུག་བསྡད་ས་རེད། ཨོ་འདྲ་རེད། ད་ང་ཚོ་གི་བུ་དང་བུ་མོ། ད་དེ་ནོར་བུ་གླིང་ཁ་གི་སྤང་ཁ་གར་ཌེན་ཨ་འདྲ་སྙིང་རྗེ་བོ་འདུག་ར། ད་ང་ཚོ་དེ་འདྲ་བྱས་ནས། འདྲ་སྙན་པོ་དེ་གཞས་དེ་བཏང་གི་འདུག་ཨ་ཅེ་འབྲོག་མོ་གི་གཞས་དེ་བཏང་། དག་པའི་སྐད་རྒྱན་དེ་བྱས་ནས། དེ་ལམ་ཁ་འདྲ་ལབ་འདུག་དེ་གྲུ་འཛིན། གྲུ་འཛིན་ཕོ་བྲང་ལབ་འདུག་དེ་ལམ་ཁ་དེ་མིང་ལ། དེ། དེ། Okay. ཨ་འདྲ་སྙིང་རྗེ་བོ་འདུག་ཨ་འདྲ། ནོར་བུ་གླིང་ཁ་ལ་ཨ་འདྲ་སྤང་ཁ་སྙིང་རྗེ་བོ་འདུག་ནོར་བུ་གླིང་ཁ་སྐྱིད་པོ་འདུག་ནོར་བུ་གླིང་ཁ་ལ་ངལ་གསོ་བརྒྱབ་ན་ནི་སྐྱིད་པོ་འདུག་ད། Oh, that's a duck. Oh, yeah, yeah, that's a duck. He just moved. They just followed us. Oh, hi. Hey, get your mama. I think they want food. Yeah, I think they're, oh, there's fish a lot. I think they're gonna eat them. Eat the fish. Bro, they have to wait. Oh, there's fish all around. They're hiding though. Oh, look at this fish. Is moving but very slow. There's food over there. I don't think they eat the fish. Mama, that's for the whites. No, that's deer. Guys, careful. Don't lean forward too much. མཚོ་སྐྱིད་ཀྱི་ཕོ་བྲང་། མཚོ་སྐྱིད་ཕོ་བྲང་ལབ་འདུག་དེ་ལ། ཨ་འདི་སྙིང་རྗེ་མོ་འདུག་མཚོ་སྐྱིད་ཕོ་བྲང་དངོས་གནས་རེད་ཤག་ད་ནོར་བུ་གླིང་ཁ་དང་མཚོ་གི་དཀྱིལ། ལྷ་ཁང་འདི་གུར་དང་ཨ་འདྲ་སྙིང་རྗེ་བོ་བཟོ་འདུག་ར། འདི་ནི་ཕར་ཅིག་ལྟ་གི་འགྲོ་དགོས་ང་། འདི་ནི་ཕར་ས་ས། དེ་ལ་ཡང་དེ་ལྷ་ཁང་གཅིག་འདུག་ལྷ་ཁང་ཆེན་པོ་གཅིག་འདུག་གཙུག་ལག་ཁང་ད་ལྟ་ང་ཚོ་གི་འགྲོ་ས་ཡིན་ན། ད་ལྟ་དྲི་འཛིན་ཕོ་བྲང་ལ་ཡོད་དེ་འདི་རེད། དྲི་འཛིན་ཕོ་བྲང་། དྲི་འཛིན་ཕོ་བྲང་འདི་ལ། དེ་ཡང་མ་བཅུག་གི་ད་དེ་ལ་པར་རྒྱབ་ཆོག་གི་མི་འདུག་ནང་ལ་ནི་པར་མ་རྒྱབ་ཁོ་ར། ང་མཆོད་མཇལ་བྱས་ནས་མར་ཡོང་གི། The camera. It's on. Oh, yeah, ཨ་ནི་ཨ་ཆེན་ཨ་ནི་ཨ་ཆེན། ང་ཚོ་ད་ལྟ་དྲི་འཛིན་ཕོ་བྲང་མཇལ་ཚར་སོང་། ཨ་ནི་ནང་ལ་པར་རྒྱབ་ཆོག་གི་མི་འདུག་རྒྱབ་མེད་ར། ཨ་ནི་དེ་ནས་མར་འགྲོ་ནས་ནི་ང་ཚོ་ད་གོམ་པ་རྒྱབ་ནས་འགྲོ་གི་ཡོད། ད་ནོར་བུ་གླིང་ཁ་གི་ཨ་ནི་ཕོ་བྲང་ཚང་མ་དེ་འདྲ་རེད་ཆུང་ངེ་བསྟན་དགོས་དེ། དེ་ནས་ཕ་ག་ལབ་དགོས་གྲྭ་པ་དེ་ཚོ་བསྡད་ས་ཡིན་ས་རེད། དེ་འདྲ་སེར་པོ་མང་པོ་འདུག་དེ། དེ་ནས་མར་སླེབས་སོང་བ་དེ། ཕོ་བྲང་འདི་ནང་ལ་དེ་འདྲ་རེད་ཤག་ཡ་ཡི་སྙིང་རྗེ་བོ་འདུག་པས། རི་ལེག་སི་ལྷོད་ལྷོད། འདི་སི་ཨ་ཅག་ད་ལྟ་ནི་ལྷ་ཁང་འདིར་ཨེ་འདྲ་སྙིང་རྗེ་བོ་འདུག་སྟེ། ནོར་བུ་གླིང་ཁ་ལ་ཕེབས་ཤོག་སྟེ། ལྷ་ས་ནོར་བུ་གླིང་ཁ་ལ་ཕེབས་ཤོག་རྣམ་པ་ཚང་མ་དངོས་གནས་སྐྱིད་པོ་འདུག་ཨ་ནི་འདི་ཨེན་ཊྲན་སི་དེ་ཡར་འཛེགས་ཚར་ན་ནི་དཔེ་སྐྱིད་པོ་འདུག་So relax, feels good. བོད་པའི་བུ་ཕྲུག་ལྷམ་གོག་དེ་ཡག་པོ་ཞིག་འདུག་ལྷམ་གོག་སྙིང་རྗེ་པོ་དཔེ་འདུག་ང་རང་གི་བོད་ལས་ཁུངས་དགོས། ལགས་སོ་ལགས་སོ། སྲོག་ཆགས་གླིང་ཁ་ལ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་དེ་ང་ཚོ་དེ་ནོར་བུ་གླིང་ཁ་གི་སྤྱན་གཟིགས་ཁང་ལ་འགྲོ་གི་ཡོད། ཨ་ནི་ཁོང་ཚོ་ཚང་མ་དེ་ནས་ཡར་འགྲོ་སོང་ཨ། དེ་ནོར་བུ་གླིང་ཁ་གི་ད་ལྟ་ང་པ་སི་དེ་སུ་ལག་པ་ལ་སྤྲད་སོང་ང་། པ་སི་དེ་ལེན་ཡས་དྲན་པ་བརྗེད་ནས་འགྲོ་བཞག་འདུག་དེ་ནོར་བུ་གླིང་ཁ་གི་པ་སི་དེ་འདྲ་རེད་ཤག་དེ་ནས་ཨ་ནི་པོ་དེ་སྲོག་ཆགས་ནོར་བུ་གླིང་ཁ་གི་ད་ལྟ་ང་ཚོ་སྲོག་ཆགས་ཀྱི་སྤྱན་གཟིགས་ཁང་ལ་འགྲོ་གི་ཡོད་ར། ཨ་ནི་སྤྱན་གཟིགས་ཁང་ཚང་མ་ངས་བསྟན་དགོས། འོ་འདྲ་བྱས་ནས། དེ་ཤོག་ད་དེ་ལ་སྤྲེའུ་ཆེན་པོ་ཞིག་མཐོང་ཟེར་ཨ་ལེ། I don't think we're allowed to feed them. འདི་ནི་ཕ་ད་སོ། འདི་ནི་ཕ་ཨེ། འདི་ནི་ཕ་ག་རེ་འདུག་སྤྲེའུ་འདུག་སྤྲེའུ་མཐོང་སོང་ད། དེ། སྤྲེའུ་ད་ནི་མཐོང་སོང་ད། སྤྲེའུ་འགྲོ་ཚར་སོང་། སྤྲེའུ་ཚ་བ་ཚིག་ཁོ་ཚར། ནང་ལ་འགྲོ་ཚར་ཡིན་ཚར། ཡ་དེ་ཨོ་སི་ཊི་རིཆ་དེ། ཁོ་ཕྱི་ལོགས་ལ་འདུག་འདུག་སྙིང་རྗེ། ཁོ་སྙིང་རྗེ། འདི། ཡ། ཨོ་སི་ཊི་རི་ཆི། སྙིང་རྗེ། སྣ་ལེབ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 ་རེད་ཤག་འདི་ནི་ཕ་གར་འདུག་སེམས་ཅན། འདི་གི་ནང་ལ་ང་མཐོང་མ་སོང་། མང་གི་འདུག་ཨ་ལེ་མང་གི་རེད། འདི་ལ་འདི་ལྟར་བྱས་ན་ང་ཚོའི་ཞོར་ཟས་ཟ་རྒྱུ་མང་དྲགས་ནས་ནད་བྱུང་ཁྲིད་ད་ནི། ག་རེ་ལབ་འདུག་དེ་ལ། ཁྱེད་ཀྱིས་ང་ལ་ལྟོ་ཆས་མི་གཡུག་རོགས། ཁ་ལག་མ་སྤྲད་ལབ་འདུག་ད་ཕྲུ་གུ་དེ་ཚོ། ཡང་ཅན་དེ་ལ་ག་རེ་འདུག་ཨོ་དེ་ག་རེ། དོམ། Oh my God. That's the Himalayan bear. Brown bear. Oh, brown bear. དྲེད་མོང་རེད། ཨོ་བོད་ཀྱི་དྲེད་མོང་། ད་འདི། སྙིང་རྗེ། དེ་ཚོ་ཕ་ཡུལ་ལ་མང་པོ་འདུག་དེ་ཕ་ཕྱོགས་ལ་ཕ་ཕྱོགས་ལ་ཡར་ལངས། དྲེད་མོ་དེ། དྲེད་མོ་ཆེ་ཤོས། འདི་དྲེད་མོང་ལབ་ཏུ་དྲེད་མོང་། ཨོ་གྲོག་མ་གྲོག་མ་ཆེན་པོ་འདུག་ད་འདི། Another animal རེད་མི་འདུག་དེ་ད་དེ་ཕྲུ་གུ་གི་flying station འགྲོ་རེད་འདུག་དེ། པ་རེད། མི་མང་པོ་ཐུག་ཁུ་ར། སེམས་ཅན་ཅིག་ཡོད་ཡོད་ས་ར། ཧ་ཤང་ཀག It's a duck or it's not duck. ག་རེ་ལབ་འདུག་ཁར་ཁ། ཁར་ཤ་ཁར་ཤ་འགག་ཁར་ཤ་འགག་ལ་ཨོར་འགག་ཆུང་ཆུང་ཡང་ཟེར། དེ་ནི་མགོ་ལྗང་ཁུ་ཤ་འགག་གི་རྒྱུད་ཕོ་ཉ་རེད་ཤག་སྙིང་རྗེ་དེ། ཨོ་ཚུ། དེ་པད་མ། Oh my God. པད་མ་དེ། My goodness. དེ། Fly, bro. Oh my God. Yeah, oh my God, yeah. Austria. ཁོ་ཕར་འགྲོ་སོང་། White peacock. So quiet. ཊུར་ཀི་རེད། ཊུར་ཀི་མེ་ཤ་ལབ་གི་འདུག་མེ་ཤ། མེ་ཤ་མང་པོ་འདུག་དེ་ལ། ཡང་ཅི་ཚ་བ་ཚིག་གིན་ཚ་ཁོང་ཚོ་ཉལ་བཞག་འདུག་ད། ཁེ་མལ་འདུག་ད་དེ་ལ་ཁ་སང་ད་ནི་དེ་ཁ་སང་ཁེ་མལ་གཉིས་ཀྱི་མཉམ་དུ་བཞག་བཞག་འདུག་ཡ་རབས་དང་གཟིགས་སྐོར་གནང་བ་ལས་ལྟོ་ཆས་མི་གཡུག་པ་དང་སྲོག་ཆགས་ལ་མ་གཞུ་རོགས། སྙིང་རྗེ། སྙིང་རྗེ་ཡ་གཅིག་དེ། སྙིང་རྗེ། ཁ་ལག་མེད་ར་ཁོ་ཕར་འགྲོ་སོང་། མི་ཁ་ཤས་ཁ་ལག་མ་སྤྲད་ལབ་ནས་ཁ་ལག་སྤྲད་དགོས་ཟེར་ར། ནི་དེ། ཤ་བ་གཉིས་འདུག་ཤ་བ་སྙིང་རྗེ་མོ་ནི་ཡི་མོ། ར་མེད་རྒྱུ་དེ་ལ་ཡི་མོ་ལབ་གི་ར། ཤ་བ་བུ་མོ། ནི་ཤ་བུ་ལ་ར་ཡོད་རེད། ད་ཤ་ར་མེད་རྒྱུ་རེད། ཡི་མོ་ལབ་ནས་ཤ་བུ་མོ་རེད། ཡ་ཡ། ཁོ་གཉིས་ཁང་པ་ཆུང་ཆུང་སྙིང་རྗེ་བོ་གཅིག་འདུག་སྤུ་གུ་དེ་ཚོ་དེ་རྩེད་མོ་རྩེ་ས་དེ་ཚོ་ལ་ཁོང་ཚོ་སྐྱིད་ཐག་ཆོད་འདུག་ཨ། ནོར་བུ་གླིང་ཁ་དང་མ་གཞི་ཛུ་གཉིས་ཅན་ཁྲ་འགྲམ་འགྲམ་ལ་རེད་འདུག་ནོར་བུ་གླིང་ཁ་འཇི་ཨ་ནི་མ་སླེབས་འོང་དེ་ནི་ཛུ་ལ་ལམ་སང་སླེབས་ཀྱི་འདུག་ཨ་ནི་ཅི་ཡོང་གོ། Be careful. Are you okay? ཁྲོད་དེ་སྐྱིད་པོ་འདུག་ཡ་བེ་མ། དེ་བླ་མ་ར། བླ་མ་དེ་བླ་མ་དེ་ཚོ་ཨ་སྐྱིད་མདོག་ཁ་བོ་བསྡད་འདུག་ད། དེ་ལ་དོམ་ཆེན་པོ་གཅིག་འདུག་སི་ད། དོམ་ཆེན་པོ། དོམ་ཆེན་པོ་དེ། ང་ཚོ་ཕ་ཡུལ་གྱི་དོམ་འདྲ་དེ། Oh my God. ཨོ་ཆེན་པོ་འདུག་ད་དཀོན་མཆོག་གསུམ། ཀོང་པོ་ལ་དོམ་འདྲ་ཡོད་རེད། ཀོང་པོ་དོམ་ཆེན་པོ་མང་པོ་ཡོད་ར། ཀོང་པོ་ལ་དོམ། དོམ་གི་མི་ཟ་གི་རེད་ཀོང་པོ། ཟ་རེད་ད། ཨོ་ང་ཚོ་ཕ་ཡུལ་ལ་ཟ་གི་རེད། བ་ཕྱུགས་ཟ་རེད། བ་ཕྱུགས་དེ་ཚང་མ་ཟ་གི་རེད། འདི་དོམ་འདི་ནག་པོ་རེད་དོ། ང་ཚོ་ཕ་ཡུལ་ལ་ཡོད་རྒྱུ་དེ་དོམ་དེ་ཟ་གར་སེ། དེ་དོམ། དོམ་དོམ། Bear, yeah, black bear. It's a black bear. དེ་ག་ཁོང་ཚོ་མ་བུ་དེ་དེ་འདྲ་འགྲོ་རེད་ཤག་ད་ང་ཚོ་མ་སྟོན་ཡིན་པ། ད་མོ་ད་ནི། ད་ན་ཞོགས་ཀྱི་ང་ཚོ་མཇལ་ས་དེ་རྟག་བརྟན་མི་འགྱུར་ཕོ་བྲང་རེད་འདུག་ད་དེ་ང་ཚོ་ཞོགས་ཀྱི་ཚང་མ་མཇལ་ཚར། ད་ང་ཚོ་ཕར་ལོག་འགྲོ་ཁྱོར། ད་ང་ཚོ་གི་ནོར་བུ་གླིང་ཁ་ལ་མཆོད་མཇལ་བྱས་ནི་སྤྱན་གཟིགས་ཁང་འགྲོ། ཨ་ནི་མ་དོན་འགྲོ་ཁོ་མ་སྒོ་ཆེན་དེ་ནི་ང་ཚོ་མ་དོན་ས་དེ་རེད། ཨ་ནི་ང་ཚོ་མ་འགྲོ་བཞག་གི་ཡོད་ད། སྐྱིད་པོ་ཞེ་པོ་བྱུང་སོང་ནི་ཡ། ལྷོད་ལྷོད་ནི་རི་ལེག་སི་ཞེ་པོ་འདུག་འོ་དེ་འདྲ་རེད། ད་ལྷ་ས་ནོར་བུ་གླིང་ཁ་དེ་ང་ཚོ་གི་ནོར་བུ་གླིང་ཁ་ནི་གིཕ་ཤོབ་འགྲོ་ཡིན་ཟེར་ཏེ་ང་གིཕ་ཤོབ་གི་ནང་འགྲོ་དགོས། ང་ཚོ་ཕྲུ་གུ་དེ་ཚོ་ཚང་མ་གི་ད་ང་ཚོ་ནོར་བུ་གླིང་ཁ་གི་ཨའི་སི་ཀྲིམ་ད་ལྟ་ཕྲུ་གུ་དེ་ཚོ་ཉོ་སོང་བ་དེ་ནོར་བུ་གླིང་ཁ་གི་ད་གིཕ་ཤོབ་གི་འདི་ནས་འགྲོ་རེད་ཤག་ ང་ཟ་གི། ང་དེ་ཁ་ཕྱེ་རོགས་བྱེད། དེ་ཁ་ཕྱེ་རོགས་བྱེད། ད་ངའི་སྐྱེ་དམན་གྱིས་ང་ལ། My caregiver, my caregiver's opening my ice cream. འདི་བྱས་ནས་ངའི་ལབ་དགོས། ངའི་ཁེར་གི་ཝར་གྱིས་ཨོ་པན་བྱེད་དགོས་ལབ་པ། My caregiver's giving me open. Okay, this is really cool. Look at that. Oh my God. Yum, yum, yum. ཡང་ཅན་གྱི་ཡང་དེ་འཇོ་ལ། ཁྱོད་རང་འཇོ་ལ་ཞུ་དགོས་རེད་ད། ད་ནོར་བུ་གླིང་ཁ་གི་འཇོ་ལ་གཅིག་ཉོ། ཨ་ནི་ཁ་ཤས་ཉོ་ན་འགྲིག་གི་རེད་ཕ། རྙིང་པ་སྤྲད་ཡ་ལ། ཨོ་འདི་ཡ། འཇོ་ལ་ཁ་ཤས་ཅིག་ཉོ་ཁྱོད་རང་། གྲོགས་མོ་བདུན་ཡོད་རེད་ནི། གྲོགས་མོ་བདུན་ལ་འཇོ་ལ་བདུན་ཉོ། འདི་ལྟ་ད། ཨ་འདྲ་སྙིང་རྗེ་མོ་ཁོང་གི་དང་། ཨེ་མོ་གྲོགས་མོ་དེ་ཚོ་ལ། ཡང་ང་ཕ་རྙིང་པ་སྤྲད་ཡག་པོ་འདུག། འདི་ལག་པ་བཏགས་ཚེ། སྙིང་རྗེ་མོ་གཅིག་འདུག། བུ་མོ་འདི་ག་རེ། འདི་ལག་པ་བཏགས་ཡ་རེད། འདི་ལག་པ་བཏགས་ཡ་རེད། ཨ་རེད། དེ་གཅིག་ག་ཚོད་གཅིག་ལ། 10། སྙིང་རྗེ་བོ་ཐོག་ཡང་ཅན་ག་རེ་ཡག་འདུག། གནམ་ལྕགས་དབང་ལྡན་འདུག་ཨ། མི་གཞན་དག་དེ་ག་རེ། གནམ་ལྕགས་དབང་ལྡན་གྱི་ཕ་ཕྱོགས་དེ་ག་རེ། མ་གཞི་མོ་ད་ལྟ་ཚར་བཅུག་གི་སྙིང་རྗེ། བརྒྱད་ལ་ག་ཚོད་ཆགས་རེད། བརྒྱད་ལ་ 160། 160་ར། ད་དེ་ང་ཚོ་དབྱངས་ཅན་གྱི་ཉོ་ཆ་ག་རེ་རྒྱབ་པ་རེད། དབྱངས་ཅན་གཅིག་ལབ་ཐུབ་འདྲ་ཞིག་ཅིག་རྒྱབ་ཐུབ། ཁྱོད་ག་རེ་ཉོ་ཆ་རྒྱབ་པ་རེད་ད། ང་བལ་ལ་དེ་ཉོས་ཡོད་ར། ནོར་བུ་གླིང་ག་ནས། ད་མ་དེ་ནི་སི་ཤོག་ད། ཨ་ལ་འདི་ཉོ་རེད། འདི་ཉོས་ཡིན། ཨོ་འདི་སྙིང་རྗེ་བོ་འདུག། སྙིང་རྗེ་བོ་འདུག། སྒོར་མོ་ག་ཚོད་རེད། སྒོར་མོ་ལབ་གི་མེད། ཨོ་ཁེ། སྒོར་མོ་ལབ་གི་ཨེག་སི་པེན་སིབ། ཨ་ནི་འདི། སྒོར་མོ་ལབ་ཡ་མེད། འདི་ཚང་མ་ཅིག་འདི་ཚང་མ་མོ་ཉོ་ཤག་འདུག། སྙིང་རྗེ་བོ་འདུག། ང་རང་གི་ལག་པ་བཏགས་ཡ་ཅིག་ཉོ་ཡིན་འདི། སྲིད་པ་འཁོར་ལོ་ཅིག་ནི་གནམ་ལྕགས་དབང་ལྡན་ཅིག་གནོད་པ་བཀག་གི། ཁྱིམ་མིག་དེ་ང་ཚོ་གི། ནོར་བུ་གླིང་གའི་ཆ་ཚང་རེད། 50། དཔེ་ཆ་པ་ར་ཏ་རྒྱ། དཔེ་ཆ་དང་བུག་མར་ཀི། དེ་མེག་ནེཊ་དེ་སྦྱར་གི་ར། སྦྱར་གི། ད་ཡིན་ན་འདི། དེ་ཚོར་ག་ཚོད་ཟེར་བའི་བུ་མོ། སྒོར་མོ་སྤྲད་ཚར་ཡིན་པ་ཡང་ཆ། ཨ་ལེ་ཆེན་ཇི། སྙིང་རྗེ་བོ་རེད་ཅིག། More coming this afternoon. དེ་ད་དེ་དབྱངས་ཅན་ཉོ་ཆ་རྒྱབ་འདི། དབྱངས་ཅན་གྱི་ཉོ་ཆ་རྒྱབ་འདི། ནོར་བུ་གླིང་ཀ་ནས་ཉོ་ཆ་རྒྱབ། ཨ་ཝེ། ཐུགས་ཆེ།